ནག་གཞུང་ནས་ད་བོད་ཀྱི་ནང་བསྟན་ཆོས་བརྒྱུད་ཀྱི་དགོན་སྡེ་ཁག་ལ་ཡང་དོ་དམ་བྱེད་ཐབས་ཟེར་ཡ་ཡིག་ཆ་དེ་གཏན་འབེབས་བྱེད་དགོས་དོན་འགྲེལ་བཤད་བྱས་པའི་སྐབས་སུ་ཡང་ད་ལྟ་བར་དུ་བོད་ཀྱི་དགོན་སྡེ་ཁག་གི་ནང་ལོགས་ལ་ཡང་འཛིན་སྐྱོང་འཐུས་ཚང་མེད་པའི་རྐྱེན་གྱིས་ད་འཐུས་ཤོར་མང་པོ་ཕྱིན་ཡོད་པ་མ་ཟད། ཕྱི་ཕྱོགས་ཀྱི་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་ལས་འགུལ་གྱི་སྤེལ་སའི་གི་ད་ག་ཟེར་གོ་སྐབས་བསྐྲུན་ས་ཞིག་ཡང་ཆགས་ཡོད་རེད་ཟེར་བྱས་རྗེས་ཁོ་རང་ཚོས་ད་འདི་མ་འགྲེལ་བཤད་ནང་ལ་བརྒྱབ་ཤག་ང་ཚོས་དེའི་སྐོར་ལ་ཡང་བཙན་བྱོལ་བོད་གཞུང་གི་ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་ལགས་ལ་ཡང་དགོངས་ཚུལ་ག་རེ་ཡོད་མེད་བཅར་འདྲི་ཞུས་པ་ཡིན། དེའི་སྐབས་སུ་ལན་འདེབས་དེ་འདྲ་ཞིག་གནང་གི་འདུག་བྱེད་དུས་ང་ཚོ་གི་ངོས་ནས་དེ་བདེན་པ་རྩ་བ་ནས་མ་རེད་ཞུ་གི་ཡོད། ག་རེ་རེད་ཟེར་ན་གོང་ས་སྐྱབས་མགོན་ཆེན་པོས་ཡོང་ནས་ཡོང་དུས་ལ་2008་གི་བོད་ནང་ལ་ཟིང་འཁྲུག་ཡོང་བ་དེ་རྒྱལ་བ་རིན་པོ་ཆེས་བརྒྱུད་སྐུར་བྱས་རེད་ཟེར་ཁོ་རང་ཚོ་རྟག་པར་བཤད་ཀྱི་ཡོད་རེད། བྱེད་དུས་སྐུ་མདུན་ཡིད་བཞིན་ནོར་བུས་ཁྱེད་རང་ཚོ་བརྒྱུད་སྐུར་བྱས་ཡོད་ན་བརྒྱུད་སྐུར་བྱེད་ཡག་གི་ཁུངས་དང་ལུང་དང་ཨ་ནི་རྒྱལ་སྤྱི་གི་མི་ལྟ་སྐོར་བྱས་ནས་ཁུངས་དང་ལུང་དང་གསལ་པོ་བྱས་ཤོག་གསུངས་ནས། ང་ཚོ་བོད་པའི་བཤད་སྲོལ་ལ་མ་ཎི་བགྲང་བགྲང་བྱས་ནས་བཤད་ཡོད་རེད། ཁུངས་ལུང་རྒྱུ་མཚན་སྣེ་གཅིག་2008་ནས་ད་ལྟའི་བར་དུ་འགྲོ་ཡོད་མ་རེད། མེས་རྒྱལ་གཅིག་གྱུར་བྱས་ནས་བོད་ཁ་བྲལ་འགྲོ་གི་མིན། ང་ཚོ་རྒྱ་གར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མཉམ་དུ་མེས་རྒྱལ་གཅིག་གྱུར་བྱེད་ཀྱི་ཡིན་གསུངས་ནས་སྐུ་ཚབ་སྔ་རྗེས་ཐེངས་མང་པོ་ཕེབས་ཚར་རེད། སྐད་ཆ་དེ་ག་རང་བཤད་ཡོད་རེད། ཡིན་ན་ཡང་ད་ལྟའི་གི་ཆ་ལ་ཁོ་རང་ཚོ་གི་བཤད་ཡག་དེ་རྟག་པར་ལ་དེ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་ང་ཚོ་གི་བོད་བརྒྱུད་ནང་བསྟན་དང་དེ་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་དབུ་ཁྲིད་པའི་གི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་མེས་རྒྱལ་ཁ་བྲལ་འགྲོ་ཡ་གཅིག་དང་དེ་མ་ཡིན་པ་གི་ཁོ་རང་ཚོ་དོགས་པ་ཡོད་རྒྱུ་ཡི་སྲིད་བྱུས་དེ་ཚོ་གི་ཐོག་ལ་འགལ་ཟླ་བྱེད་ཀྱི་ཡོད་མ་རེད་ལ་བྱེད་དགོས་ཡ་རྒྱུ་མཚན་ཡང་ཡོད་མ་རེད། དེ་ཚོ་ཚང་མ་ཁོ་རང་ཚོ་ང་ཚོ་བོད་པའི་གཏམ་དཔེ་ལ་སྣང་བ་དགྲ་ལངས་ཟེར་ནས་ཁོ་རང་ཚོ་བསམ་མནོ་གི་ནང་ལ་འཆར་སྒོ་བྱས་ནས་དེ་དགྲ་ཡིན་པ་ལ་ཁོ་རང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོས་དེ་བྱེད་ཀྱི་ཡོད་མ་རེད། དེ་མི་བྱེད་པའི་རྒྱུ་མཚན་ལས་གོང་ས་སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་གི་བཙན་བྱོལ་སྤྱི་ཚོགས་ཀྱི་ནང་དུ་ད་ལྟ་གི་ཆ་ལ། རྒྱ་ནག་གི་མི་རིགས་སུ་འདྲ་ཅིག་ན་དེ་ཚོ་ཚང་མ་ལ་མཐུན་ལམ་བྱས། དེ་ཚོ་ཚང་མ་དང་འབྲེལ་བ་བྱས། དེ་འདྲ་བྱེད་ཀྱི་ཡོད། བྱས་ཙང་དེ་བྱེད་དུས་ཨ་ནི་ངའི་བསམ་ཚུལ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་མི་གི་དངོས་ཡོད་དང་ཨ་ནི་གནས་ཚུལ་ལ་བལྟས་ནས་དེ་ལས་དཔག་པ་ཅིག་གི་ཨ་ནི་ཕྱག་ལས་གནང་བ་ཡིན་ན། འཕྲལ་ཕུགས་གཉིས་ལ་ཨ་ནི་ཕན་ཐོགས་ཡ་ཅན་གྱི་དེ་ཡང་གོང་ས་སྐྱབས་མགོན་ཆེན་པོ་ཞལ་བཞུགས་པའི་སྐབས་སུ་ཁོ་རང་ཚོ་གི་དགོངས་པ་ཅིག་བཞེས་ཡ་ཡིན་ན་ཨ་ནི་གཉིས་སྨན་གྱི་དབུ་མའི་ལམ་གྱི་དགོངས་གཞི་ནང་བཞིན་གྱི་ཆགས་ཀྱི་རེད་བསམ་ངས་དེ་དྲན་གྱི་ཡོད། སོ་ད་ད་དུས་ཚོད་མང་པོ་བཞག་མི་འདུག་ཨ་ཀྱཱ་རིན་པོ་ཆེ་མཆོག་ལ་ཡ་ངས་དྲི་བ་གཞན་དག་ཞུ་ཡ་གཅིག་ལ་ཡ་ད་ཕྱི་ཕྱོགས་ལ་ཡ་བོད་ཀྱི་ནང་བསྟན་ཆོས་ལུགས་ལ་ཡ་དད་པ་ཞུ་མཁན་དང་དོ་སྣང་བྱེད་མཁན་ཕྱི་རྒྱལ་གྱི་མི་རིགས་འདི་ག་ཁྱོན་ཆེན་པོ་ཅིག་ཡོང་བསྡད་པ་ད་ང་ཚོའི་གསར་འགྱུར་ཁག་དང་ད་ནང་བཞིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གང་དུ་མཛད་པ་ཡིན་ནའི་ང་ཚོས་མཐོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཕྱི་ལོགས་ནས་འདི་ག་ཚོད་དོ་སྣང་བྱེད་ཡ་འདི་དང་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་ནས་ད་རྦད་དེ་ནང་པའི་དགོན་སྡེ་དང་དགེ་འདུན་པ་དང་དེ་ཚོ་ལ་ཞེད་སྣང་གིས་མར་མནན་བསྡད་ཡ་དེ་རྦད་དེ་ད་བྱེད་ཐབས་འདི་གཉིས་གཉིས་རྦད་དེ་རྒྱབ་འགལ་ཆེན་པོ་ཅིག་མཐོང་གི་འདུག་ཡང་མིན་ན་རྒྱ་ནག་གཞུང་གིས་ད་ནང་བསྟན་ཆོས་ལུགས་ཀྱི་ཁེ་ཕན་ལ་སོགས་པ་ལ་ད་ཁོང་ཚོ་དམར་ཤོག་ཡིན་པའི་ངོས་ནས་ངོས་འཛིན་བྱེད་མ་ཐུབ་པའི་སྐྱོན་ཅིག་ཡིན་པ་ཡིན་ན། ཡང་མིན་ན་ད་ག་ཚོད་རེད། སྐྱོན་ག་རེ་ཅིག་རིན་པོ་ཆེ་ག་རེ་སྒོམ་གནང་འདུག་འདི་ལ་གལ་སྲིད་རྒྱ་ནག་གཞུང་ལ་ཅིག་ཞུ་ཡག་གི་གོ་སྐབས་བྱུང་མེད་ན་རིན་པོ་ཆེ་ངོས་ནས་ག་རེ་ཞུས་གནང་ས་རེད། ད་ངས་བསམ་ཚུལ་དེ་འདྲ་མཐོང་གི་འདུག་ད་པ་སངས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཕྱི་རྒྱལ་ལ་དཔེར་ན་ད་ནང་ཆོས་ལ་དོ་སྣང་དེ་མང་ནས་ཕྱི་རྒྱལ་ལ་དཔེར་ན་ནང་ཆོས་ལ་དོ་སྣང་བྱེད་མཁན་དེ་མང་རུ་མང་རུ་ཕྱིན་བྱས་དཔེ་དེ་ཞེ་དྲག་གི་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། བྱུང་གི་ཡོད། འདི་དཔེ་དེ་སུ་དང་སུ་ཡིན་ན་མཁྱེན་གྱི་ཡོད་དེ་འདྲ་རེད། ད་དེ་འདྲ་ཡིན་དུས་གང་ལ། བོད་ནང་ལ་དམ་དྲག་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་གཅིག་ག་རེ་རེད་ཟེར་དུས་གང་ལ། ནང་ཆོས་དེ་དཔེ་དེ་དར་ཆེ་ཞེ་དྲག་ཅིག་བྱེད་ཀྱི་རེད་ཟེར་དེ་རང་དོགས་པ་ཟ་གི་ཨ་ཡོད། དེ་རང་ཨ་ཡིན་བསམ་གྱི་འདུག་གང་ཡིན་ཟེར་ན་དེའི་གཙོ་བོ་དེ་ང་ཚོའི་བོད་ནང་གནས་ཚུལ་ཅིག་བྱུང་བ་ཡིན་ན་དེའི་མིག་དཔེ་འདྲ་པོ་ཅིག་བྱུང་བྱས་རྒྱ་ནག་གཞུང་ལ་ད་དེ་བཞིན་གྱི་ཅིག་གྱེན་ལོག་བྱེད་ཡ་དང་ཅིག་ཁྲོམ་སྐོར་བྱེད་ཡ་དང་དེ་འདྲའི་གི་དཔེ་ཆགས་ནས་དེ་ནས་རྒྱ་ནག་མི་མང་ནང་ནས་ད་སྲིད་གཞུང་ལ་བསམ་འཆར་ཡོད་པ་དང་དེ་བཞིན་གྱི་སྤྱི་ཚོགས་ཀྱི་འགྲོ་སྟངས་དང་ཅིག་ཁོ་རང་ཚོ་དཔོན་པོ་ཚོ་ཧམ་ཟ་བྱེད་ཡ་དང་ཅིག་འཚོ་བ་ཐོག་ལ་ག་རེ་ཟེར་དགོས་རེད། བདེ་འཇགས་མེད་པ་དང་གཙང་སྦྲ་མེད་པ་ལ་སོགས་པ་དེ་ཚོ་གི་ཐོག་ལ་དཔེ་དེ་བསམ་འཆར་ཡོད་མཁན་གྱི་མི་དང་ཁྲོམ་སྐོར་བྱེད་མཁན་ཉིན་རེ་བཞིན་དཔེ་དེ་མང་པོ་འགྲོ་གི་རེད། ད་དེའི་དོ་སྣང་དེའི་གི་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཅིག་སེམས་ཀྱི་དངངས་སྐྲག་དེ་ད་བོད་དང་ཤིན་ཅང་ལ་སོགས་པ་དེ་ཚོ་གི་ད་མིག་དཔེ་འདྲ་པོ་བྱུང་ནས་ད་མ་འོངས་པ་ལ་ཅིག་བདག་འཛིན་བྱེད་མ་ཐུབ་པ་དེ་འདྲ་ཡོང་གི་རེད་བསམ་ནས་ད་ང་ཚོ་དེ་དོ་དམ་བྱེད་ཀྱི་ཡོད། དེའི་ནང་གི་ཅིག་ཤུགས་ཆེན་པོ་དེ་ཡིན་བསམ་གྱི་འདུག་ཡིན་ཙང་དེའི་སྐོར་ལ་ད་ལྟའི་ད་ང་ཚོའི་ཆོས་རིག་བཀའ་བློན་གསུངས་པ་ནང་བཞིན་རེད། མ་འོངས་པ་ལ་ཁོ་རང་ཚོ་དཔེ་དེ་བདེན་པ་བདེན་དྲང་གི་སྒོ་ནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་ག་རེ་བྱེད་དགོས་ཚུལ་དེ་དངོས་ཡོད་གནས་ཚུལ་དེ་དཔེ་དེ་བྱེད་རྒྱུ་དེ་ལག་བསྟར་བྱེད་རྒྱུ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེའི་སྐོར་ལ་རེ་བ་ཞུ་རྒྱུ་གོ་སྐབས་དེ་འདྲ་ཅིག་ཡོད་ཡིན་ན་གལ་སྲིད་དེའི་སྐོར་ལ་དེ་ཡར་ཞུ་ཡས་ཀྱི་དེ་འདྲ་གི་བསམ་བློ་བཏང་གི་ཡོད། ལགས་སོ། ད་ལྟ་རྒྱ་གར་ལྷོ་ཕྱོགས་སེ་ར་ནས་བྱམས་པ་ཕུན་ཚོགས་ལགས་ཞལ་པར་གནང་འདུག་གསུང་རོགས་གནང་། ལགས་སོ། ད་ཞལ་པར་དེ་ཆད་ཡོད་ས་རེད། ད་དྲུང་ཆེ་དུས་ཚོད་ཐུང་ཐུང་གཅིག་ནང་ལ་ཡོད་རེད། ད་ལྟ་གོང་གསུངས་ནང་བཞིན་རེད། ད་བོད་ནང་ལ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ད། ད་ག་ནང་བཞིན་རིན་པོ་ཆེ་ད་སོག་ཡུལ་ནང་འབྲེལ་བ་མང་པོ་ཅིག་ཡོད་ན་ཙང་། བོད་ནང་གི་དགོན་སྡེ་ཁག་ལ་དོ་དམ་བྱས་པ་ནང་བཞིན་ད་རེས་ད་སོག་ཡུལ་ནང་ལོགས་ཀྱི་གནས་སྟངས་འདི་བོད་ནང་ནང་བཞིན་ཤུགས་ཆེན་པོ་འདུག་གས་ན་རིན་པོ་ཆེ་ཐུང་ཐུང་ཅིག་ད་འདི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་ད་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ཕྱི་རྒྱལ་ལུང་པ་འདི་བོད་པ་ཆོས་ལ་དོ་སྣང་བྱེད་མཁན་དང་དེ་འདྲ་མང་པོ་ཞེ་དྲག་འགྲོ་གི་ཡོད་རེད་དེ། ཡིན་ན་ཡང་དེ་མི་རྩ་བ་ནས་དཔེ་དེ་ཡེ་ཤུ་གི་ཆོས་དད་པ་བྱེད་རྒྱུ་ཡང་ན་ཡང་ཆོས་ལུགས་སོ་སོའི་ཆོས་ལུགས་དང་དེ་འདྲའི་གི་གྲུབ་མཐའ་ཅིག་དད་པ་བྱེད་ས་དེ་འདྲ་རེད། དེའི་ནང་ལ་ང་ཚོས་ཅིག་ཞེ་དྲག་ཞེ་དྲག་གི་མ་འོངས་པ་ལ་ཅིག་བྱེད་ཀྱི་ཡིན་ཟེར་དེ་ཏོག་ཙམ་དཀའ་ངལ་ཁག་པོ་དཀའ་ལས་ཆགས་ས་རེད། ཡིན་དུས་གང་ལ་ད་ང་ཚོའི་སོ་སོའི་ཆོས་ལུགས་ཡོད་ས་ཤར་ཕྱོགས་ཀྱི་ལུང་པ་ད་དེ་ཚོ་ལ་དཔེ་དེ་ཡག་པོ་བྱས་ནས་སོ་སོའི་ཆོས་ལུགས་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་ང་ཚོས་ཀྱི་ད་བྱམས་སྙིང་རྗེ་གཙོ་བོ་བྱས་པའི་གི་ཆོས་ལུགས་དེ་དཔེ་དེ་དར་སྤེལ་བྱས་བྱས་མི་མང་ལ་ཕན་ཐོགས་བྱུང་ཐུབ་ས་རེད་ཟེར་འདུག་སེ་བཀའ་སློབ་གནང་གི་འདུག་དེ་དཔེ་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག་ད་རེས་ཡིན་ན་ང་ཚོ་ཚོགས་འདུ་གཅིག་གི་ཚོགས་རྒྱུ་བྱུང་། ད་གང་ག་འཐུས་མི་གང་ག་ཆོས་ལུགས་སྐོར་གྱི་ད་ག་རེ་ཟེར་དགོས་རེད། འཐུས་མི་གང་ག་གསུང་ཡས་ལ་ད་འཛམ་གླིང་འདིའི་ཐོག་ལ་འདུག་སེ་བྱས་རིག་གནས་ལྷག་བསྡད་ཡོད་པ་དང་དམངས་གཙོ་དང་རང་དབང་ཡོད་པའི་ལུང་པ་ད་སོག་པོ་དང་འདི་འབྲུག་ཡུལ་མ་གཏོགས་ད་འཛམ་གླིང་ཐོག་ལ་ལྷག་མི་འདུག་ད་འདིའི་ལུང་པ་འདི་གཉིས་པ་དེ་ད་མ་འོངས་པ་ལ་སོ་སོའི་ཆོས་ལུགས་དང་རིག་གཞུང་བདག་སྐྱོང་བྱེད་དགོས་འདུག་ཟེར་གྱི་འདུག་ད་ངས་འདི་གལ་ཆེན་པོ་རེད་མཐོང་གི་སོང་། ཐུགས་རྗེ་ཆེ་རིན་པོ་ཆེ། ད་རེས་དུས་ཚོད་ད་ག་རྫོགས་སོང་། ཨ་ཀྱཱ་རིན་པོ་ཆེ་མཆོག་ད་རིང་འདིར་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་གཟའ་པ་སངས་ཉིན་ཀ་ང་ཚོའི་ལས་རིམ་ནང་བོད་ཕྲུག་ཁྱིམ་སྡེ་བཙུགས་ནས་ལོ་50་འཁོར་བའི་གནད་དོན་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། ཐུགས་རྗེ་གནང་། གཟའ་འཁོར་རྗེས་མ་མཇལ་ཡོང་།